བཅོམ་ལྡན་འདས་ཀྱིས་ད་ཁྱོད་རང་ཨེ་ནི་བདག་མེད་པའི་ལྟ་བ་བློ་ལ་ཆུད་ཀྱི་ཡོད་མ་རེད། ཁྱོད་རང་ངའི་འཁྲིས་ལ་མ་སྡོད་རྒྱུགས་ཟེར་ནས་གསུང་གི་མི་འདུག་ག། ཁོ་རའི་བློ་དང་འཚམས་པ་ཅིག་གིས་ཨེ་ནི་ཕུང་པོ་ལྔ་ནི་ཁུར་རེད། ཨེ་ནི་ཁུར་ཁུར་བ་པོ་ནི་གང་ཟག་རེད་ཟེར་ནས་འདུག་ཟེར་ནས་བཅོམ་ལྡན་འདས་ཀྱིས་དཔེ་ཐབས་མཁས་པ་བྱས་ནས་གསུང་གི་འདུག་ག། ད་འདི་འདྲ་ཡིན་དུས་ཙང་ནས་ཨེ་ནི་ལྟ་གྲུབ་མི་འདྲ་བ་ཡོད་པ་དེ་ཡིན་དེ་གིས་ཨེ་ནི་ཅིག་ང་ཚོ་ཆོས་པ་ནང་ཚགས་གཅིག་གཅིག་ཨོ་ཁོ་འདི་འདྲ་འདི་འདྲ་རེད། ཁོ་འདི་འདྲ་འདི་འདྲ་རེད། དཔེར་ན་ང་རང་ཚོ་ནང་པའི་ནང་ལ་ཆ་བཞག་ནས་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོ་ནང་ལ་ཡ་ཨེ་ནི་ཐ་སྙད་དུ་ཡང་རང་མཚན་མི་ཤེས་པའི་དབུ་མ་པ་དེ་ཆད་ལྟ་བ་རེད་ཟེར་ནས་སྐྱོན་བརྗོད་ཤུགས་ཆེན་པོ་ཡོད་རེད། དེ་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་24་པ་དེ་ཡག་པོ་ཞིག་ལྟོས་དང་། དེ་ནི་གསལ་པོ་ཞིག་ཡོད་རེད། ཚོ་ཐ་སྙད་དུ་རང་མཚན་མི་ཤེས་པའི་དབུ་མ་པ་ལ་ཡ་ཨེ་ནི་ཐ་སྙད་དུ་རང་མཚན་གཞན་ངེས་ཀྱི་དབུ་མ་པ་ནས་བཟུང་བ་ཅིག་གིས་ནང་པའི་གྲུབ་མཐའ་སྨྲ་བ་ཚོས་ཅིག་མཐོང་ཚུལ་ག་འདྲ་ཡོད་པ། སྐྱོན་བརྗོད་ག་འདྲ་བྱེད་ཀྱི་ཡོད་པ། དེ་ལ་ཡ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསལ་བཤད་འགྲེལ་བཤད་ལན་ག་འདྲ་ཞིག་བསྐྱོན་ཡོད་པ། འོ་དེ་ཡིས་དེ་སློབ་དགོས་པ་རེད། མ་རེད་པ་ཤིང་མ་རེད་པ་ད། སྨོན་ལམ་བརྒྱབ་ནི། ད་རེས་སྨོན་ལམ་རུ་ཤུབ་བརྒྱབ་པའི་མཚམས་བསྙེན་སྒྲུབ་གཏམ་གཅིག་བྱས་ནི་པའི་སང་ཉིན་རྟོགས་པ་རྒྱུད་ལ་སྐྱེ་བར་ཤོག་ཟེར་ནས་ལབ་ནི་ཕན་ཐོགས་ཁྱོན་ཡོད་མ་རེད། བསླབ་དགོས་རེད་མ་གཏོགས། ཡི་གེ་མི་ཤེས་མཁན་མི་གཅིག་གིས་ཨེ་ནི། ཨ་ར་པ་ཙ་འདྲ་བགྲངས་བྱས་ད་སང་ཉིན་ངས་པའི་ཡི་གེ་པའི་ཤེས་པ་ཡོང་ཤོག་ཟེར་ལབ་ནི་ཕན་ཡག་འདུག་གས། ག་ཁ་ག་ང་ཟེར་བསླབ་དགོས་ཀྱི་མ་གཏོགས་མ་བསླབ་པ་ཤེས་ཡག་མི་འདུག་ག། འོ་དེ་ནང་བཞིན་དཔེ་ཆ་དེ་བསླབ་ནི་ཤེས་དགོས་རེད་མ་གཏོགས་མ་བསླབ་པ་བླ་མའི་བྱིན་རླབས་སྙིང་ལ་ཞུགས་ནས་པའི་སང་ཉིན་སློང་འདོད་ཟེར་དེ་མི་དམིགས་བསལ་དེ་འདྲ་ནི་ཡོད་ཤས་ཆེ། པའི་ལས་རུ་ལས་དང་སྨོན་ལམ་གྱི་པའི་འབྲེལ་བ་རུ་ཞེ་དྲག་ཡོད་བསྡད་པ་ཚེ་སྔོན་མའི་བག་ཆགས་ཤུགས་ཆེན་པོ་ཡོད་པ་དེ་འདྲའི་རྐྱེན་ཕྲ་མོ་གཅིག་གི་བག་ཆགས་ཟེར་ཡ་ཡོང་སྲིད་པ་རེད། སྤྱིར་བཏང་མང་ཆེ་དེ་ཡོང་ཐུབ་ཡ་ཡོད་མ་རེད། ཟེར་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་བསླབ་དགོས་པ་རེད་མ་གཏོགས། བྱས་ཙང་ང་རང་ཚོ་ཅིག་བོད་པའི་ནང་ལ་ཆ་བཞག་ན་སངས་རྒྱས་པའི་ཆོས་ལ་དད་པ་དངོས་གནས་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་དེ་དད་པ་ཙམ་ལ་མ་བཞག་པ་བྱས་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་རེད། ད་ག་ནང་བཞིན་གྱི་འབར་མ། ཐའི་ལེན། ཤྲི་ལང་ཀ་དེ་འདྲས་ཀྱི་ཨེ་ནི་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་ཚོས་ཡིན་གཅིག་མིན་གཅིག་མདོ་འདོན་པ་ཙམ་ལ་ཆ་མ་བཞག་པ་བྱས་ཨེ་ནི་སློབ་སྦྱོང་བྱེད་དགོས་རེད། དེ་བཞིན་དུ་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཨེ་ནི་རྒྱ་ཡི་ཆོས་གྲོགས་ཚོ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་རེད། ལུང་སུ་ཕུ་ས། ཨ་ནི་མགོན་པོ་ཀླུ་སྒྲུབ་རྗེས་འབྲང་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ང་ཚོ་ཚང་མ་ལོག་ད་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་རེད། བྱས་ཙང་ང་ཚོ་ཚང་མ་ལོག་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དུས་རབས་21་པའི་ད་སློབ་སྦྱོང་བྱས་ནས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་གཞི་ཡི་གནས་ཚུལ། ལམ་གྱི་གནས་ཚུལ། འབྲས་བུའི་གནས་ཚུལ་དེ་ཡི་དེ་སློབ་སྦྱོང་བྱས་ནས་ཤེས་པ་ཞིག་བྱས་བྱས། དེའི་ཐོག་ནས་ཨ་ནི་སངས་རྒྱས་པའི་ལྟ་གྲུབ་དམིགས་བསལ་ཅིག་ཡོད་པ་དེ་དེ་ཤེས་པ་བྱས་ནས་འོ་ད་དེ་དང་འབྲེལ་རེ་ཨ་ནི་ཆོས་དཀོན་མཆོག་འགོག་བདེན། ལམ་བདེན། དེའི་ཨ་ནི་པའི་རྟོགས་པ་པའི་མཐར་ཐུག་མངའ་བསྡད་མཁན་དེ་སྟོན་མཁན་གྱི་སྟོན་པ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས། སྟོན་པ་བླ་མེད། དེ་ལྟ་བུའི་ཨ་ནི་སྟོན་པའི་རྗེས་འབྲང་གི་ཨ་ནི་དགེ་འདུན། འགོག་ལམ་གྱི་རྟོགས་པའི་ཡོན་ཏན་རྒྱུད་ལ་ཐོབ་བསྡད་མཁན་དེ་ལ་འཕགས་པའི་དགེ་འདུན་ཟེར་ནས་སྐྱབས་སྒྲུབ་པའི་ཟླ་གྲོགས་འཕགས་པའི་དགེ་འདུན་ཟེར་ནས། ཞེས་ཏེ་འོ་ད་འདུག་ཟེར་ནས་ནི་སྐྱབས་སུ་འགྲོ་བ་བྱུང་ན་འོ་ད་སངས་རྒྱས་པའི་སྐྱབས་འགྲོ་ངོ་མ་ཆགས་ཡོང་གི་ཡོད་དང་། ཅེས་བདེན་བཞིའི་ཐོག་ནས་ངོ་འཕྲོད་ཡག་གི་ངོ་སྤྲོད་ཡག་པོ་གི་མ་བྱུང་བ་བྱས། ཨ་ནི་ཅིག་སྐྱབས་སུ་མཆི་ཟེར་ལབ་བསྡད་ན་ཨ་ནི་ཧ་ལམ་ཧ་ལམ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་མིས་ཨ་ནི་རང་གི་སྟོན་པ་ལ་ཡང་སྐྱབས་སུ་མཆི་བ་འདྲ་བོ་འདྲ་བོ་ཆགས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ད་གང་ལྟར་སངས་རྒྱས་པའི་ཆོས་ངོ་འཕྲོད་པ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་བར་སྐབས་ནས་ངས་འདི་བཤད་བསྡད་ཀྱི་ཡོད། ད་ང་ཚོ་དུས་རབས་21་པའི་སངས་རྒྱས་པའི་ཆོས་པ་རེད་པ། དུས་རབས་21་པའི་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ནང་པ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་འདི་ག་འདྲ་ཡིན་པ་ཤེས་པ་བྱས་ནས། ཁྱད་པར་ག་འདྲ་ཡོད་པ་དེ་དེ་ཤེས་པ་བྱས་ནས། སྤྱིར་མ་གཞི་ང་ཚོ་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཞིག་ཡོད་ཡོད་རེད་དེ། ཡིན་ནའི་ད་གང་ལྟར་ཞིབ་ཚགས་པོའི་ཐོག་ལ་ཡར་འགྲོ་བསྡད་ཡ་དེ་ང་ཚོ་འདང་གི་མི་འདུག། ས་འདི་འདྲ་ཡིན་དུས་ང་ཚོ་ད་བོད་པའི་ཅིག་ད་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་དངོས་གནས་ཧ་ལས་པ་དར་བསྡད་ཡོད་རེད། རེད་དེ་ཡིན་ནའི་ང་ཚོ་མང་ཚོགས་ཀྱི་སྤྱིར་བཏང་འགྲོ་སྟངས་འདི་ཅིག་རྒྱུ་མཚན་དམིགས་བསལ་ཞེ་དྲག་རང་དེ་མ་ཤེས་པ་བྱས། རྒྱུ་མཚན་ལ་དོ་སྣང་གི་བྱེད་ཀྱི་ཡོད་མ་རེད། སློབ་སྦྱོང་བྱེད་ཀྱི་ཡོད་མ་རེད། ཨ་ནི་དད་པ་རང་བྱེད་འགྲོ་བསྡད་ཡ་ཅིག་འདུག་ག། ད་འདི་ནི་སངས་རྒྱས་པའི་ཆོས་ངོ་མ་འདིའི་སྒང་ལ་ཕལ་ཆེར་སླེབས་ཐུབ་ཀྱི་མི་འདུག་བསམ་གི། ས་དེ་འདྲ་ཡིན་དུས་ད་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་དེ་བདེན་པ་བཞི་ཞེས་གསུངས་ནས། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། དེའི་བདེན་པ་བཞི་པོ་རེ་རེ་ལ་ཡ་ཨེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། ཨེ་ནི་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་བཞི། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་བཞི། ཨེ་ནི་ལམ་རིགས་པ་སྒྲུབ་པ་ངེས་འབྱིན་བཞི་ཟེར་ནས། འོ་ད་མི་རྟག་སོགས་16་ག་ས་དེ་བདེན་པ་བཞི་རེ་རེ་ལ་ཡ་ཁྱད་ཆོས་བཞི་བཞི་བཞི་བྱས་ནས་མི་རྟག་སོགས་16་གསུང་གི་འདུག་ག། འོ་ད་འདི་གི་སངས་རྒྱས་པའི་ཆོས་ཀྱི་ཁོག་མ་འགྲིག་ཡོང་གི་ཡོད་རེད། དཔེ་ཟབ་པོ་འདུག་ག། ཨེ་ནི་སངས་རྒྱས་པའི་ཆོས་ཀྱི་ངོ་ཐོག་འགྲོ་སྟངས་འདི་འགོག་པའི་བདེན་པ་ཟེར་ཡ་དེ་མར་ངོ་སྤྲོད་བྱས་ནས་འདི་གཅིག་བསམ་བློའི་ནང་ལ་གཅིག་སླེབས་ཡོང་དུས་ཙང་ནས་འགོག་བདེན་ཐོབ་ཡག་གི་གཅིག་སྤྲོ་ཤུགས་སླེབས་བསྡད་མཁན་གཅིག་གི་དེ་འདྲ་གཅིག་གི་སྤྲོ་ཤུགས་སླེབས་པའི་ཐོག་ནས་ཨེ་ནི། སྡུག་བསྔལ་བསམ་ཡག་སྡུག་བསྔལ་དེ་སྤོང་ཡག་གོ། འགོག་བདེན་ཟེར་ཡག་དེ་སྡུག་བསྔལ་རྒྱུ་དང་བཅས་པ་སྤངས་པའི་བྲལ་བའི་ཡོན་ཏན་ཅིག་ལ་འགོག་བདེན་ཟེར་གྱི་ཡོད་རེད། དེ་ཐོབ་པ་ལ་ཡང་སྡུག་བསྔལ་རྒྱུ་དང་བཅས་པ་སྤོང་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ཨེ་ནི་སྡུག་བསྔལ་རྒྱུ་དང་བཅས་པ་ཕ་གི་སྤོང་ཡག་གི་ད་གཙོ་བོ་གཙོ་བོ་རྒྱུ་དེ་བསམ་བཏང་དགོས་རེད། རྒྱུ་ཉོན་མོངས་དུག་གསུམ་བཤད་ཀྱི་ཡོད་རེད། དེའི་ནང་ནས་མ་རིག་པ་གཏི་མུག་མ་རིག་པ་ཟེར་བཤད་ཀྱི་ཡོད་རེད། རྟེན་འབྲེལ་ཡན་ལག་12་ཀྱི་ཐོག་ལ་ཡན་ལག་དང་པོ་དེ་མ་རིག་པའི་རྟེན་འབྲེལ་ཟེར་གསུང་གི་འདུག་བ། ཙི་དེ་འདྲ་ཡིན་དུས་ད་དེ་ལ་གཉེན་པོ་ཡོད་དམ་མེད། དེ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་དམ་མེད། དེའི་དེ་དཔྱད་པ་བྱས་ནས་དེའི་འདུག་དཔྱད་པ་བྱས་ནས་ཨོ་ད་སྡུག་བསྔལ་གྱི་རྩ་བ་ཉོན་མོངས་རེད་ཤག། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་རེད་ཤག། དེ་ཕྱིན་ཅི་ལོག་གི་བློ་རེད་ཤག། དེ་ནི་གཏི་མུག་བདེན་འཛིན་གྱིས་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་མེད་བསྡད་པ་ཅིག་གིས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་ཡོང་དུས་ཨེ་ནི་ཁོ་ཤེས་ཡག་ཆེ་འདུག། བདག་མེད་པའི་ལྟ་བ་བསམ་བློ་བཏང་། ད་བདག་མེད་པ་ཟེར་ཡ་དེ་ལས་ཨེ་ནི། བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ད་གདུལ་བྱའི་བློ་ཟབ་ལྷོད་ཀྱི་ཁྱད་པར་ལས་ཨེ་ནི་བདག་མེད་པ་ཟེར་ཡ་དེ་གི་གོ་བ་དེ་མི་འདྲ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 ་བྱས་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་བསྡད་ཀྱི་འདུག་ག། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཨེ་ནི་གྲུབ་མཐའ་སྨྲ་བ་བཞི་ཟེར་ནས་གསུངས་བསྡད་ཡ་དེ་བྱེ་བྲག་སྨྲ་བའི་གྲུབ་མཐའ། མདོ་སྡེ་པའི་གྲུབ་མཐའ། ཨེ་ནི་སེམས་ཙམ་པའི་གྲུབ་མཐའ། དབུ་མ་པའི་གྲུབ་མཐའ། འོ་དེ་དག་རེ་རེ་ལ་ཡང་ནང་གསེས་ཀྱི་ཡང་མི་འདྲ་བ་མི་འདྲ་བ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། འོ་དེ་ཡི་དེ་བདག་མེད་པའི་ལྟ་བ་གི་ལྟ་བའི་རྣམ་གཞག་བར་དུ་ཟབ་ཏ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 ུ་ཕྱིན་བྱས་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་བྱས་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་གང་ལྟར་ད་འགོག་བདེན་ཟེར་ཡ་ཅིག་སྤྱིར་ཤེས་བྱ་ལ་ཡོད་པ། ཡང་སྒོས་རང་གི་རྒྱུད་ལ་ཡ་འབྱུང་རུང་ཡིན་པ་ཅིག་གི་སེམས་ལ་འཁོར་བ་ཡིན་ན། ད་ཨེ་ནི་ཐར་པ་དོན་གཉེར་གྱི་བློ་དེ་སླེབས་ཡོང་གི་ཡོད་རེད། ཐར་པ་དོན་གཉེར་གྱི་བློ་སྐྱེས་པའི་ཐོག་ནས་ཨེ་ནི་ཐར་པ་སྒྲུབ་པའི་ལམ་བསླབ་པ་གསུམ་ཟེར་འདི་གི་ཉམས་ལེན་བྱས་ནས་འགྲོ་ཡ་དེ་ད་སངས་རྒྱས་པའི་ཆོས་རེད་ཤག། དེ་མིན་ཅིག་ངན་འགྲོའི་སྡུག་བསྔལ་བསམ་ནས་དེ་ལ་འཇིགས་པའི་ཨེ་ནི་འཇིགས་པ་དང་དེ་ཨེ་ནི་དྲངས་ནས་ཅིག་རང་གི་སྟོན་པ་ལ་སྐྱབས་སུ་འགྲོ་ཡ་དེ་མུ་སྟེགས་པ་ལ་ཡོད་རེད། ཨེ་ནི་ཡེ་ཤུ་དང་ཁ་ཆེ་དང་ཚང་མ་ལ་རང་གི་སྟོན་པ་ལ་བའི་སྐྱབས་སུ་མཆི་བསྡད་ཅིག་ཚང་མ་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར་ནས་རྗེ་རིན་པོ་ཆེས་གསུང་ཡག་བ་ད་དེ་རེད། བསྟན་པའི་ངང་ཚུལ་ཤེས་དགོས་པ་རེད། ཆོས་ལུགས་འདི་དེ་ད་ཅིག་ངས་ནམ་རྒྱུན་འདི་དབྱེ་བ་ཕྱེ་བསྡད་ཀྱི་ཡོད། ཆོས་ཚང་མ་ལོག་ལ་ཡ་ཅིག་ཆོས་ཀྱི་ངོས་རུ་ཅིག་དེ་ཡིན་ནི་སེམས་བཟང་པོ་བྱེད་དགོས་རེད། ཨེ་ནི་ཞེ་སྡང་བྱེད་རྒྱུ་ཡོད་མ་རེད། སེམས་བཟང་པོ་བྱེད་དགོས་རེད། བཟོད་པ་སྒོམ་དགོས་རེད། ཆོག་ཤེས་བྱེད་དགོས་རེད་ཟེར་དེ་ཡི་དེ་ཆོས་ཚང་མས་གསུང་གི་འདུག་ཆོས་ལུགས་ཚང་མ་ལོག་དེ་ཆོས་ཕྱོགས་ཀྱི་སེམས་རྒྱུད་འདུལ་ཡག་གི་སྡེ་ཚན་རེད་གོ། ཆོས་ཕྱོགས་ཀྱི་སྡེ་ཚན་དེ་བཞག་ད་དེའི་རྒྱབ་རྟེན་དེ་ལྟ་གྲུབ་ཀྱི་སྡེ་ཚན་དེ། ད་ལྟ་གྲུབ་ཀྱི་སྡེ་ཚན་དེ་བཤད་ཡོང་དུས་ཙང་ནས་ཨེ་ནི་མི་འདྲ་བ་མང་པོ་ཞེ་པོ་ཅིག་འདོད་པ་ཅིག་ད་གིན་བཤད་པ་ནང་བཞིན་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལ་བདག་ཏུ་ལྟ་བ་འདོད་མཁན་གཅིག་ཨེ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ད་རྟག་གཅིག་རང་དབང་བའི་བདག་གིས་སྟོང་པ། དེ་ཙམ་དུ་མ་ཟད་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པའི་རྣམ་གཞག་གསུང་མཁན་གཅིག་ད་མི་འདྲ་མི་འདྲ་འདུག་ག། ཨ་ནི་བདག་མེད་པའི་ལྟ་བ་དེ་ལས་འདི་བཤད་མ་ཐག་པ་ནང་བཞིན་གྱི་ནང་པ་རང་གི་བཅོམ་ལྡན་འདས་རང་གི་དགེ་ཕྲུག་ནང་ལ་ཡ་ཨ་ནི་བདག་མེད་ཕྲ་རགས་ཀྱི་འདོད་ཚུལ་དེ་ཡི་དེ་ཐོན་ཡོང་གི་ཡོད་རེད། ཐ་ན་དབུ་མ་པའི་ནང་ལ་ཡིན་ནའི་ཐ་སྙད་དུ་རང་མཚན་བཞེད་མཁན་དང་མི་བཞེད་མཁན་གྱི་མི་འདྲ་བ་ཐོན་ཡོང་གི་འདུག་ག། ཟེར་བ་ད་དེ་ཡི་དེ་ལྟ་གྲུབ་མི་འདྲ་བ་མང་པོ་བཞག་ཡོད་རེད། ལྟ་གྲུབ་དེ་ཡི་དེ་གི་དམིགས་ཡུལ་ག་རེ་ཟེར་ལབ་ན་བྱམས་བརྩེ་གོང་དུ་འཕེལ་ཡག་གི་དམིགས་ཡུལ་གཅིག་པ་རེད། ད་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་ལྟ་གྲུབ་མི་འདྲ་བ་ཡོད་དེ་ངའི་ཆོས་བརྒྱུད་དེ་ཡི་དེ་དམིགས་ཡུལ་དེ་བྱམས་བརྩེ་གོང་དུ་འཕེལ་ཡག་ཅིག་བཟོད་པའི་ཉམས་ལེན་གོང་དུ་འཕེལ་ཡག་གཅིག་གྱུར་ཡིན་དུས་ཙང་ནས་ད་ཚང་མ་ལོག་ལ་ཡ་དངོས་གནས་ཅིག་བའི་བརྩི་བཀུར་བྱེད་ཡག་དང་གུས་པ་བྱེད་ཡག་དེ་ རྒྱུ་མཚན་འདུག་ག།